སྐུ་མགྲོན་གཙོ་བོ་དཔལ་ལྡན་སྒྲུབ་བརྒྱུད་བསྟན་པའི་སྲོག་ཤིང་འཇམ་མགོན་ཀྭན་ཏིང་ཏཱའི་སི་ཏུ་རིན་པོ་ཆེ་མཆོག་ནས་གསུང་བཤད་བཀའ་དྲིན་ཆེ་རྒྱུ། ན་མོ་བུདྡྷ་ཤཱཀྱ་མུ་ནེ་ཡེ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་མཉམ་མེད་ཐུབ་པའི་དབང་པོའི་ཞབས་ཀྱི་རྡུལ་དྲི་མ་མེད་པ་ལ་མགོ་བོས་རབ་ཏུ་བཏུད་དེ། སྒོ་གསུམ་གུས་པ་ཆེན་པོས་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། བདག་ཅག་གི་དཔལ་ལྡན་བླ་མ་རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་བཀའ་དྲིན་མཚུངས་པ་མེད་པའི་གཏེར་ཆེན་པོ་མཆོག་གི་ཞབས་ཀྱི་རྡུལ་དྲི་མ་མེད་པ་ལ་མགོ་བོས་རབ་ཏུ་བཏུད་དེ། སྒོ་གསུམ་གུས་པ་ཆེན་པོས་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། བདག་དང་སེམས་ཅན་ཐམས་ཅད་ཀྱི་རྒྱུད་བྱིན་གྱིས་བརླབ་པར་མཛད་དུ་གསོལ། དེ་རིང་བོད་ཕྲུག་ཁྱིམ་སྡེ་དབུ་བརྙེས་ནས་ལོ་58འཁོར་བའི་དུས་ཆེན་དང་། ཕ་ཡུལ་རྒྱ་གར་རྒྱལ་ཁབ་ཆེན་མོ་ལ་ཐུགས་རྗེ་ཆེ་ཞུའི་མཛད་སྒོ་སྟབས་གཅིག་ཏུ་མཛད་པ་འདིའི་ཐོག་ལ་ཕེབས་པའི་སྲིད་སྐྱོང་མཆོག་དང་ཚོགས་གཙོ་མཆོག་སྐུ་འཁོར་རྣམ་པ། དབུ་ཁྲིད་རྣམ་པ། རྒྱ་གར་རྒྱལ་ཁབ་ཀྱི་དབུ་ཁྲིད་རྣམ་པ། དད་ལྡན་མི་མང་སེར་སྐྱ་ཡོངས་དང་། སློབ་ཕྲུག་རྣམ་པ་ཚང་མ་ལོ་ལ་སྙིང་ནས་འཚམས་འདྲི་ཞུ་རྒྱུ་དང་། སྟབས་གཅིག་ད་རེས་ང་འདི་ཁྱེད་རང་ཚོས་ཤོག་གསུངས་བྱས། དེ་ནས་ཆོས་ཀྱི་སྐོར་ལ་ང་རང་ག་རེ་ཤེས་པ་ཅིག་ཞུ་གསུངས་པ་རེད། འོ་དེ་ལ་རྗེས་སུ་ཡི་རང་གི་ཐོག་ནས་ལྷག་བསམ་རྣམ་དག་གི་ཚིག་འགའ་ཤས་ཅིག་ཞུ་རྒྱུ་ཡིན། ང་རང་ཚོ་བོད་ཀྱི་སྐད་དང་ཡི་གེ་འདི་འཛམ་བུ་གླིང་ལ་ཕན་ཐོགས་པའི་གི་སྐད་དང་ཡི་གེ་གཅིག་རེད། དེ་ཡིན་པ་དེ་ང་ཚོས་ཤེས་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། འཛམ་བུའི་གླིང་ལ་སྐད་རིགས་བརྒྱ་ཕྲག་མང་པོ་སྟོང་ཕྲག་མང་པོ་ཡོད་རེད། དེའི་ནང་ལ་ཡི་གེ་ཡོད་པ་ཡང་སྟོང་ཕྲག་མང་པོ་ཡོད་རེད། ཡིན་ན་ཡང་ང་ཚོ་བོད་ཡིག་གི་ཐོག་ནས་སྤྱིར་བཏང་གི་སྡེབ་སྦྱོར་ཆ་ཚང་དང་། དེའི་ནང་ནས་ཤིན་ཏུ་ཟབ་པ་དམ་པའི་ཆོས་ཀྱི་སྡེབ་སྦྱོར་ཐ་སྙད་དེ་ཚོ་སུ་ལ་ཡང་མེད་པ་ཞིག་ང་ཚོ་བོད་སྐད་ཀྱི་ཐོག་ལ་ཡོད་རེད། དེ་ཡོད་དགོས་པའི་གི་རྒྱུ་མཚན་དེ་ག་ནས་བྱུང་བ་རེད་ཟེར་ན། བོད་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་སུ་ཐུ་མི་སྣང་གྲགས་ཀྱི་བུ་ལོ་15བྱས་པ་དེ་རྒྱ་གར་ལ་བཏང་གནང་ནས། རྒྱ་གར་ལྷོ་ཕྱོགས་ཀྱི་མཁས་པ་ལིམྦི་ཀ་ར། པཎྜི་ཏ་ལྷ་རིག་པའི་སེང་གེ་ལ་སོགས་པའི་གི་དྲུང་ནས་ལེགས་སྦྱར་སཾ་སྐྲྀ་ཏའི་སྐད་དང་ཡི་གེ་མཐར་ཕྱིན་པ་སྦྱངས་ནས། ལྷ་ཡི་ཡི་གེ་ཟེར་བ་རེད། གང་ལྟར་ཡང་ལཉྫ་དང་ཀླུ་ཡི་ཡི་གེ་ཟེར་བ་རེད། བར་དུ་གཉིས་ལ་གཞི་བཞག་ནས་ང་རང་ཚོའི་བོད་ཀྱི་ཡི་གེ་དབུ་ཅན་དང་དབུ་མེད་གཉིས་བསྒྲིགས་གནང་པ་རེད། དེ་ལ་ཉེ་བར་མཁོ་བའི་བརྡ་སྤྲོད་ཀྱི་གཞུང་མང་པོ་བྲིས་གནང་པ་རེད། དེ་བྲིས་གནང་པའི་ནང་ནས་ད་ལྟོ་ང་ཚོ་ལ་ཡོད་པ་དེ་སུམ་ཅུ་པ་དང་རྟགས་ཀྱི་འཇུག་པ་ཟེར། ད་དེ་གཉིས་རེད། གཞན་མ་ཚང་མ་ད་ང་ཚོས་བརླགས་པ་རེད་ཟེར་ན་འགྲིག་གི་རེད། ག་རེ་རེད་ཟེར་ན། དེ་གི་བརྒྱུད་པ་དེ་ཆད་པ་རེད། ཡིན་ན་ཡང་ཡོད་བསྡད་པ་གཉིས་དེ་གིས་ཨ་ནི་ཆ་ཚང་གོ་ཆོད་ཀྱི་ཡོད་རེད། ད་དེང་སང་གི་འཛམ་བུ་གླིང་འདིའི་ཐོག་ལ་ཡོད་པའི་གི་ཡོངས་གྲགས་ཀྱི་སྐད། དཔེ་ཆ་བཞག་ན་ཨིན་ཇིའི་གི་སྐད་དང་ཡི་གེ་ལྟ་བུ། དེ་ནས་ད་ལྟ་ང་རང་ཚོ་ལ་ཤིན་ཏུ་བཀའ་དྲིན་ཆེ་བ། རྒྱ་གར་འཕགས་པའི་ཡུལ་གྱི་སྐད། ཧིན་དི་གི་སྐད་དང་ཡི་གེ་ལ་སོགས་པ། དེ་མ་ཡིན་པའི་འཛམ་གླིང་གི་སྐད་དང་ཡི་གེ་རྒྱ་ཆེན་པོ་རེད། གྲངས་མང་པོ་རེད། དེ་ཚོ་གང་ག་ཤེས་དགོས་རྒྱུ་ཞེ་དྲག་གལ་ཆེན་པོ་རེད། དེ་གི་ཐོག་ལ་བོད་པ་ཅིག་ཡིན་པའི་གི་ཆ་ནས་བོད་ཀྱི་སྐད་དང་ཡི་གེ་དེ་ཤེས་དགོས་རྒྱུ་དེ་འཛམ་གླིང་གི་སྐད་ཡིག་ཚང་མ་ཤེས་པ་ལས་ཀྱང་གལ་ཆེ་གི་རེད། བོད་པའི་གི་བོད་སྐད་དང་བོད་ཡིག་མ་ཤེས་པ་ཡིན་ན། བོད་ནང་པ་སངས་རྒྱས་པ་གི་ཆོས། བོད་ཀྱི་རིག་གཞུང་། བོད་ཀྱི་མ་འོངས་པ། གང་ས་ཅི་ཐད་ཀྱི་ཐོག་ནས་ཞབས་འདེགས་ཡང་དག་པ་ཅིག་སྒྲུབ་ཐུབ་པའི་གི་ཆ་རྐྱེན་མ་ཚང་བ་རེད། ག་ལ་གང་འཚམ་ད་བྱེད་ཐུབ་ཀྱི་རེད་པ། ཡིན་ན་ཡང་ཆ་རྐྱེན་གལ་ཆེ་ཤོས་དེ་མ་ཚང་བ་རེད། དེ་འདྲ་ཡིན་དུས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ང་རང་ཚོའི་གི་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་རྒྱལ་བ་ཐམས་ཅད་མཁྱེན་པའི་གི་བཀའ་དྲིན་ལ་བརྟེན་ནས་ཁོང་གི་ཐུགས་རྗེ་གྲིབ་བསིལ་གྱི་འོག་ནས་ཁྱེད་རང་ཚོ་ལ་འདི་འདྲའི་གི་སློབ་གྲྭ། ཨ་ནི་དེའི་གི་ནང་ལ་རྩ་བ་དེ་བོད་ཡིག་དང་བོད་སྐད། དེའི་ཐོག་ལ་ཨ་ནི་ཤིན་ཏུ་གལ་ཆེ་བའི་གི་སྐད་ཡིག་གལ་ཆེན་པོ་དེ་ཚོ་སྦྱང་བའི་གི་ཆ་རྐྱེན་བྱུང་པ་དེ་ཧ་ཅང་གི་སྐལ་པ་བཟང་པོ་རེད། བསོད་ནམས་ཆེན་པོ་རེད། དེ་འདྲ་ཡིན་དུས་ཚང་མས་གི་དེ་ཧ་གོ་གི་ཡོད་རེད། དོན་རྟོགས་ཀྱི་ཡོད་རེད། དེ་ལ་བརྟེན་ནས་ད་ལྟ་བར་དུ་ལ་ཤིན་ཏུ་ནས་ཀྱང་ཡག་པོ་བྱུང་ཡོད་རེད། གོང་ནས་གོང་འཕེལ་བྱུང་ཡོད་རེད། ད་རུང་ཡིན་ན་ཡང་མ་འོངས་པ་ལ་ཤིན་ཏུ་ནས་ཀྱང་གལ་ཆེན་པོ་ཡིན་དུས་དེ་ནས་དོ་སྣང་དང་། རྗེས་སུ་ཡི་རང་དང་། དེ་ནང་བཞིན་གྱི་འཐུས་ཤོར་མེད་པའི་གི་བསླབ་སྦྱོང་དང་བསླབ་སྟོན་དང་གསོ་སྐྱོང་དང་ཚང་མ་གནང་དགོས་རྒྱུ་དེ་ཤིན་ཏུ་ནས་ཀྱང་གལ་ཆེན་པོ་རེད། ངས་འདི་ནས་མཁས་མདོག་བྱས་ནས་ཞུ་གི་མེད། ཁྱེད་རང་ཚོས་ང་འདིར་ཤོག་སྐད་ཆ་བཤད་གསུངས་དུས་ང་རང་སྙིང་ཐག་པ་ནས་ག་རེ་དྲན་པ་དེ་ལྷག་བསམ་གྱིས་ཞུ་གི་ཡོད། དེ་ནས་དེ་ཐུགས་ལ་བཞག་ཡོད་ད་ཡོད། དེ་སྔ་བར་དུ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་ད་དགུང་ལོ་83ལ་ཕེབས་པ་རེད། དེའི་གི་རིང་ལ་ག་འདྲའི་ཅིག་གི་བཀའ་སློབ་གནང་སོང་། ག་འདྲའི་ཅིག་གི་འོ་བརྒྱལ་གནང་སོང་། དེ་ཚོ་གང་ག་ཁྱེད་རང་ཚོས་གི་ཐོས་ཡོད་པ་རེད། ཐོབ་ཡོད་པ་རེད། སེམས་ལ་བཞག་ཡོད་པ་རེད། དེ་ནི་ངས་གི་འདི་ན་ལ་ཁྱེད་རང་ཚོ་ལ་དྲན་གསོ་བསླང་ཡག་ཅིག་མ་གཏོགས་གང་ཡོང་གི་མ་རེད་དེ། དེ་ནི་ངས་གི་དྲན་གསོ་ཞུ་གི་ཡོད། དེ་གཅིག་བྱས། ཨ་ནི་ང་རང་སྒེར་གྱི་ཐོག་ནས་བྱས་པ་ཡིན་ན། ང་རྒྱ་གར་འཕགས་པའི་ཡུལ་ལ་དང་པོ་སླེབས་པའི་སྐབས་སུ་ལོ་6རེད། སྤུ་གུ་རེད། ཨ་ནི་ཡོང་སྟངས་དེ་ག་རེ་བྱས་པ་རེད་ཟེར་ན། དེ་ནས་གདན་ས་དཔལ་སྤུངས་ཐུབ་བསྟན་ཆོས་འཁོར་གླིང་གི་ཕྱོགས་ལ་ཟིང་འཁྲུག་མང་པོ་བྱུང་ནས། ད་མིང་མང་པོ་ཡོད་རེད། དམངས་གཙོ་བཅོས་བསྒྱུར་ཟེར་ཡོད་རེད། རིག་གནས་གསར་བརྗེ་ཟེར་ཡོད་རེད། ད་མིང་མང་པོ་ཡོད་རེད། གང་ལྟར་ཡང་ཨ་ནི་ཞོ་བཞིན་དུ་ཆགས་བསྡད་པ་དེ་ཨ་ནི་རྦད་དེ་དཀྲུགས་བྱས་ནས་དེ་ནས་ད་རྙོག་དྲ་བྱས། འཁྲུག་པ་བྱས་ཤིན་ཏུ་ནས་ཀྱང་མ་བདེ་བ་བྱུང་དུས་ང་སྤུ་གུ་ཆུང་ཆུང་དེ་ཨ་ནི་བླ་མ་དགེ་བའི་བཤེས་གཉེན་དགུང་ལོ་བགྲེས་པ་ཚོས་ཀྱི་བསྣམས་བྱས་ནས་ཨ་ནི་བྲོས་ནས་ཕེབས་པ་རེད། དེ་ཡིན་དུས་ད་བཙན་བྱོལ་ཟེར་ན་སྐྱབས་བཅོལ་ཟེར་ན་ད་ག་རེ་ཟེར་དགོས་ཀྱི་ཡོད་ན། མིང་ག་འདི་ཟབ་ཀྱི་ཡོད། ག་འདི་གསལ་གྱི་ཡོད་ན་དེ་བཏགས་དགོས་ཀྱི་རེད་བ། དེ་འདྲས་བྱས་ནས་ཡོང་པ་རེད། ཨ་ནི་ཁོ་རང་ཚོའི་དང་པོའི་དགོངས་པ་ལ། དེ་ནས་འབྲུག་རྒྱལ་ཁབ་ཀྱི་རྒྱལ་པོ་དང་ཁོང་རྣམ་པ་དང་ཆོས་དང་དམ་ཚིག་གི་འབྲེལ་བ་ཤུགས་ཆེན་པོ་བླ་མ་གོང་མ་རྣམ་པ་ལ་ཡོད་པ་ལ་བརྟེན་ནས་དང་པོ་འབྲུག་ལ་ཕྱིན། ཨ་ནི་ཡ་གི་ལ་སྒུག་ཨ་ནི་བོད་ལ་མར་ཡག་པོ་ཅིག་ཆགས་ཚར་ན་ཕར་ལོག་འགྲོ་གི་ཡིན་དགོངས་བྱས་ནས་ཨ་ནི་ང་བསྣམས་བྱས་ནས་འབྲུག་ལ་ཐེབས་པ་རེད། ཨ་ནི་གདན་ས་དཔལ་སྤུངས་ཐུབ་བསྟན་ཆོས་འཁོར་གླིང་ནས་འབྲུག་རྒྱལ་ཁབ་ཀྱི་བར་དུ་ལ་ལོ་གཅིག་དང་ཕྱེད་ཀ་འགོར་བཞག་ཨ་ནི་ཕ་གི་ལ་བསྡད་བསྡད་པའི་སྐབས་སུ་དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་འཕགས་པའི་ཡུལ་ལ་ཕེབས་པའི་གི་གནས་ཚུལ། དེ་དུས་དེང་སང་གི་ཁ་པར་འདི་ཚོ་དང་དེང་སང་གི་ཊི་ཝི་དང་ཅི་དང་ཡོད་མ་རེད་པ། དེ་བྱེད་དུས་ཨ་ནི་རེ་ཌི་ཨོ་ཟེར་གི་རེད། རླུང་འཕྲིན་གྱི་ཐོག་ནས་ཨ་ནི་ཁོ་རང་ཚོས་གོ་ནས་ད་ཐབས་ཤེས་ཡོད་ས་མ་རེད། ད་རྒྱ་གར་རང་ལ་འགྲོ་ཡ་རེད་ཤག་བསམ་ནས་ཨ་ནི་རྒྱ་གར་ལ་དེ་ནས་ཡོང་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་ཕེབས་ཚར་ནས་ཟླ་བ་འགའ་ཤས་ཅིག་གི་རྗེས་ལ་ཡིན་པ་འདྲ། དེ་ནས་རྒྱ་གར་འཕགས་པའི་ཡུལ་ལ་སྐྱབས་བཅོལ་དུ་ཡོང་པ་རེད། དེ་འདྲ་ཡིན་དུས་དེ་ནས་ད་ང་ལོ་8ཀྱི་སྐབས་ལ་སྤྱི་ལོ་1961ཡིན་པ་འདྲ། དེ་འདྲའི་ཅིག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་རྡ་རམ་ས་ལ་ལ་བཞུགས་གདན་འཇགས་བྱས་ནས་ཟླ་བ་འགའ་ཤས་ཕལ་ཆེར་ལོ་གཅིག་ཙམ་མ་གཏོགས་ཡིན་ས་མ་རེད། དེའི་སྐབས་ལ་མཇལ་ཁ་བཅར་བ་ཡིན། དེ་ཡག་པོ་དྲན་གྱི་འདུག་ཡིན་ན་ཡང་དེའི་སྐབས་ལ་དེ་ནས་རྗེ་བཙུན་དམ་པ་སྐུ་ཞབས་ཚེ་རིང་སྒྲོལ་མ་ལགས་ཀྱིས་དེ་ནས་འདི་དེ་དུས་ནས་དབུ་བཙུགས་གནང་ཡོད་པ་འདྲ། དེ་ངས་དྲན་གྱི་མི་འདུག་སྤུ་གུ་ཆུང་ཆུང་རེད་པ། ལོ་8རེད། དྲན་གྱི་མི་འདུག་ད་དེའི་རྗེས་ལ་དེ་ནས་ང་འདི་ཐེངས་མ་གཉིས་པ་བཅར་ཡ་དེ་ང་ལོ་16གི་ཐོག་ལ་རེད། དེ་ནས་དེ་ད་དེའི་སྐབས་ལ་འདི་ན་ལ་ཨ་ནི་བོད་ཕྲུག་ཁྱིམ་སྡེ་འདུག་སེ་ཚུགས་ཡོད་པ་ཆ་ཚང་དེ་མཇལ་སོང་། ཨ་ནི་ད་ང་རང་ལོ་22ཀྱི་སྐབས་1975ལོ་ལ་ཡང་དུ་སྐུ་མདུན་མཇལ་ཁ་བཅར་བའི་སྐབས་སུ་ལ་དེའི་སྐབས་ལ་དེ་ནས་ད་རྗེ་བཙུན་སྐུ་ཞབས་པད་མ་ལགས་ཀྱིས་ཨ་ནི་བོད་ཕྲུག་ཁྱིམ་སྡེ་ཚང་མའི་གི་དབུ་ལ་གཟིགས་ནས་དེ་ནས་བོད་པའི་གི་ཨ་མ་ཟེར་ནས་ཚང་མའི་གི་མིང་དང་དོན་མཚུངས་པ་བྱས་ནས་ཞུ་རྒྱུ་ཡོད་པ་དེ་འདུག་སེ་བྱས་ནས་གནང་བྱས་ནས་མཛད་བཞིན་པའི་སྐབས་རེད་ཤག་ཨ་ནི་དེ་འདྲའི་ཁོང་ང་འདི་ན་ལ་དེ་ནས་ཆ་ཚང་བསྟན་གནང་སོང་། ཨ་ནི་འདི་གི་ད་ལྟ་ཐང་ཡག་པོ་དེ་དེ་དུས་ངས་མཇལ་བ་དྲན་གྱི་མི་འདུག་དེ་མ་གཏོགས་དེ་ནས་ཆ་ཚང་མ་ཅིག་མཇལ་སོང་། ཁོང་གིས་ཆ་ཚང་བསྟན་གནང་སོང་། དེ་འདྲ་རེད། ད་དེ་འདྲ་ཡིན་དུས་ད་གང་ས་ཅི་ཐད་ཀྱི་ཐོག་ནས་དོན་དག་སྙིང་པོ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་གྲིབ་བསིལ་གྱི་འོག་ནས་ང་རང་ཚོ་བོད་པ་ཚང་མ་དེ་དེ་ནས་འཛམ་བུ་གླིང་གི་ནང་ལ་སྤྱིར་བཏང་སྐྱབས་བཅོལ་བ་ད་གང་དུ་ཡོད་རེད་པ། ད་ལྟ་གོང་དུ་ལ་སྲིད་སྐྱོང་མཆོག་གིས་གསུངས་ནས་ཡུ་རོབ་ཀྱི་རྒྱལ་ཁབ་དེ་བ་ལ་སྐྱབས་བཅོལ་མང་པོ་ཡོད་པ་དང་དེ་འདྲས་གསུངས་སོང་ཨ། ཡིན་ན་ཡང་དེ་ག་རང་རེད། སྐྱབས་བཅོལ་ཞེ་དྲག་མང་པོ་ཡོད་རེད། ང་ཚོ་རྐྱང་པ་མ་རེད། ཡིན་ན་ཡང་སྐྱབས་བཅོལ་གྱི་ནང་ལ་སུ་དང་མ་འདྲ་བ་ཅིག་དངོས་གནས་དྲང་གནས་ཀྱི་ཕ་གི་ལ་འབུར་དུ་དོད་རྒྱུ་ཡོད་པ་ཅིག་ཚང་མས་ཀྱི་མར་ལ་རོགས་པ་བྱས་པ་ཙམ་རྐྱང་པ་ཙམ་མ་ཡིན་པ་ཡར་ལ་ཡག་པོ་ཅིག་རྩ་ཆེན་པོ་ཅིག་ཡིན་པ་བྱས་ནས་བཀུར་ནས་དེ་འདྲའི་བྱེད་རྒྱུ་ཡོད་པ་དེ་དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོའི་གི་བཀའ་དྲིན་ཉག་གཅིག་རེད། བོད་པ་ཐམས་ཅད་ལ་༸གོང་ས་༸སྐྱབས་མགོན་ཆེན་པོའི་གི་བཀའ་དྲིན་ཉག་གཅིག་ལ། བརྟེན་ནས་ད་ལྟ་འཛམ་བུ་གླིང་ལ་ག་རེ་ཡོང་གི་ཡོད་པ་དེ་ཡོང་ཡག་དེ་དེ་རེད། དེ་ངོ་ཤེས་ཀྱི་ཡོད་རེད། ཡིན་ན་ཡང་ཡང་དུ་ཡང་དུ་ལ་སོ་སོས་སོ་སོ་ལ་དྲན་གསོ་བཏང་ཡག་གལ་ཆེན་པོ་ཞེ་དྲག་རེད། ང་འཚར་ས་ད་འདི་བ་ལ་རེད་དེ་སྐྱེ་ས་བོད་ལ་རེད་པ། འོ་དེ་ཡིན་དུས་དེ་ནས་ཁྱེད་རང་ཚོ་ལ་སྙིང་ཐག་པ་ནས་ཞུ་གི་ཡོད། དེ་རེད། དེ་ནས་ད་ང་རང་ཚོ་གི་བོད་ཀྱི་སྐད་དང་ཡི་གེ་དེ་ད་ང་རང་གིས་འདི་འདྲ་ཟེར་ན་ཕར་ལྟ་དུས་ཕྱོགས་གཅིག་ནས་བལྟས་ཚེ་ཡར་རྒྱས་འགྲོ་གི་ཡོད་པ་འདྲ་པོ། ཕྱོགས་གཅིག་ནས་བལྟས་ཚེ་ཉམས་ཀྱི་ཡོད་པ་འདྲ་པོ་དེ་འདྲས་མཐོང་གི་འདུག་དེ་འདྲས་ཡིན་དུས་དེ་ནས་ཡར་རྒྱས་འགྲོ་རྒྱུ་དེ་ཞེ་དྲག་གལ་ཆེན་པོ་རེད་དེ། ཡིན་ན་ཡང་དེ་ནས་བལྟས་ཚེ་ཅིག་འགྱུར་བ་བཏང་བྱས་ནས་ཡག་རུ་བཏང་ཡག་རང་གི་བསམ་བློ་ལ་དེ་ནས་རིག་པ་སྒྲིམ་བྱས་ནས་མང་པོ་ཅིག་བྱས་པ་ཡིན་ན། མཚམས་མཚམས་ལ་ང་ཚོ་ཡང་ལས་ཀ་གཅིག་གི་སྒང་ལ་མགོ་འཁོར་བྱས་ནས་དོན་དག་གལ་ཆེ་ཤོས་དེ་བརླག་གི་འདུག་ག་དེ་བརླག་པ་ཡིན་ན་དངོས་གནས་ཀྱི་གཏིང་ཟབ་པོ་དེ་མེད་པ་བྱས་ནས། ཨ་ནི་དེང་སང་འོ་མ་དེ་འདྲ་བཙོང་ཡག་འདུག་ག་འོ་མ་ཕྱེད་ཀ་འོ་མ་ཡིན་པའི་བཟོ་འདྲ་པོ། ཕྱེད་ཀ་ཆུ་ཡིན་པའི་བཟོ་འདྲ་པོ། དེའི་བཟོ་འདྲ་པོ་ང་ཚོའི་སྐད་དང་ཡི་གེ་དེ་ཚོ་དེ་འདྲའི་ཆགས་སོང་ན། ཨ་ནི་མ་འོངས་པ་ལ་གྱོང་ཞེ་དྲག་རེད། ད་ལྟ་བར་དུ་ལ་ཐུ་མི་སམ་བྷོ་ཊ་གིས་མཛད་པའི་གི་གཞུང་མང་པོ་བརླག་ཚར་བ་རེད། ད་ད་རུང་ཡང་དེ་འདྲ་བརླག་ཡག་གི་ཉེན་ཁ་ཡོད་རེད། དེ་ནས་དེ་འདྲ་སོང་དུས་སྐབས་སུ་ལ་མཁས་དབང་རྣམ་པ་ཚོས་ཀྱིས་ཨ་ནི་ལེགས་བཅོས་གནང་བའི་སྐབས་སུ་ལ། དེ་ནས་སྔན་མ་ནས་ཡོད་པའི་གི་ཡག་པོ་ལེགས་པོ་དེ་ཚོ་རང་འཇགས་བཞག་བྱས། ཨ་ནི་སྔན་མ་ནས་མེད་པ་ད་དེ་རིང་སང་ཉིན་གྱི་ཚན་རིག་རེད། དེ་ནང་བཞིན་གྱི་དེ་ནི་ད་རིག་གསར་གྱི་སྨན་རེད། འོ་དེ་ནང་བཞིན་གྱི་འཛམ་གླིང་གི་རྒྱལ་རབས་རེད། འོ་དེ་ཚོའི་གི་དེ་ནི་ཚིག་མ་འདྲ་བ་མ་འདྲ་བ་ང་ཚོ་བོད་སྐད་ཀྱི་ཐོག་ལ་དེ་ད་ལྟ་མེད་པ་དེ་འདྲ་ཡོད་རེད། དེ་འདྲ་ཡིན་དུས་སྐབས་སུ་ལ་དེ་ཚོ་ཡང་སྦྱར་གནང་ན་དེ་གལ་ཆེན་པོ་ཞེ་དྲག་འདུག་དེ་མ་གཏོགས་སྔོན་མ་ཡོད་པ་དེ་ཚོ་མར་བཟོ་བཅོས་རྩ་བ་ཉིད་ནས་གནང་ཉན་གྱི་མ་རེད། ང་རང་གི་རྨོངས་འཆར་དེ་འདྲ་བསམ་གྱི་འདུག་དེ་གལ་ཆེན་པོ་ཞེ་དྲག་རེད་ཤག་ད་ཆོས་ཀྱི་ཐོག་ལ་ཡིན་ན་ཡང་དེ་འདྲས་རེད། དེ་ནས་ཆོས་ཟེར་བ་སངས་རྒྱས་ཀྱི་བསྟན་པ་གནས་དང་མ་གནས་ཟེར་རྒྱུ་དེ། དེ་ནས་ཆོས་ག་རེ་ཡིན་པ་དེ་གི་བཤད་པའི་གི་བརྒྱུད་པ། སྒྲུབ་པའི་གི་བརྒྱུད་པ། ལག་ལེན་གྱི་བརྒྱུད་པ་དེ་ཚོ་ཡོད་དང་མེད་ལ་རག་ལས་ཀྱི་རེད་པ། དེ་མ་གཏོགས་ང་རང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་གིས་ག་དུས་ཡིན་ན་གསུང་གི་འདུག་ག་ཨ་ནི་སྤྱིར་བཏང་གི་དགོན་པ་ཆེན་པོ་ཅིག་བརྒྱབ། ཡར་རྒྱས་མང་པོ་ཅིག་ཕྱི་ལོགས་ཀྱི་ཐོག་ནས་བཏང་བསྡད་པ་རྐྱང་པའི་གི་བསྟན་པ་ལ་ཕན་ཐོགས་ཀྱི་མ་རེད་གསུང་གི་འདུག་ག་དེ་རེད། དེ་ནང་བཞིན་གྱི་དེ་ནས་ང་རང་ཚོའི་སྐུ་གསུང་ཐུགས་རྟེན་བཞེངས་དགོས་པ་རེད། ཡིན་དང་ཡིན། དེ་ཡིན་ན་ཡང་སྐུ་གསུང་ཐུགས་རྟེན་བཞེངས་པ་རྐྱང་པའི་གི་ཕན་ཐོགས་ཀྱི་མ་རེད་ཟེར་ནས་བཀའ་གནང་གི་འདུག་ག་དེ་རེད། དེ་ནས་ད་ལྟ་ང་རང་ཚོ་ལ་ག་རེ་ཡོད་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་དངོས་གནས་དྲང་གནས་ཀྱི་དེ་ནས་སྲོད་ལ་བདུད་བཏུལ། གུང་ལ་མཉམ་པར་བཞག་ཐོ་རངས་མངོན་པར་རྫོགས་པར་སངས་རྒྱས་ནས། དེ་ནས་འཁོར་གྱི་དང་པོ་ལྔ་སྡེ་བཟང་པོ་ལ་བཀའ་དང་པོ་བདེན་པ་བཞིའི་ཆོས་འཁོར་གསུངས་པ་ནས་བཟུང་སྟེ་ད་ལྟ་བར་དུ་བར་མ་ཆད་པའི་གི་ཕྱི་སོ་སོར་ཐར་པའི་གི་སྡོམ་པའི་གི་བརྒྱུད་པ། ནང་བྱང་ཆུབ་སེམས་དཔའི་གི་བསླབ་པའི་གི་བརྒྱུད་པ། གསང་བ་སྔགས་ཀྱི་དམ་ཚིག་གི་བརྒྱུད་པ། མན་ངག་ལག་ལེན་དང་བཅས་པའི་གི་བརྒྱུད་པ་ཆ་ཚང་མ་ཅིག་བར་མ་ཆད་པ་ཅིག་བཞུགས་ཡོད་པ་འདི་ལ་ང་ཚོའི་གི་སངས་རྒྱས་ཀྱི་བསྟན་པ་གནས་ཟེར་གི་རེད། ཨ་ནི་འདི་ཕར་དར་རྒྱས་བཏང་བྱས་ནས། དེ་ནས་ཚུལ་བཞིན་དུ་ཆོས་ལ་ཐོས་བསམ་བྱས། ཚུལ་བཞིན་དུ་ཆོས་ལ་སྒོམ་སྒྲུབ་བྱས། ཚུལ་བཞིན་དུ་སྡོམ་པ་དམ་ཚིག་དེ་ཚོ་སྲུང་སྡོམ་བྱས། དེ་འདྲའི་བྱེད་མཁན་མང་དུ་མང་དུ་ཕྱིན་པ་ཡིན་ན་ད་དེ་ལ་བསྟན་པ་དར་ཟེར་གི་རེད། དེ་མ་གཏོགས་ཀྱི་དེ་ནས་དེ་འདྲའི་མེད་པ་ཡིན་ན་བསྟན་པ་དར་ཟེར་གི་མ་རེད། དེ་འདྲའི་མེད་པ་ཆགས་པ་ཡིན་ན་བསྟན་པ་ཉམས་ཟེར་གི་རེད། བསྟན་པ་ཉམས་ཟེར་དུས་དེ་འདྲའི་ཅིག་ལ་ཟེར་གི་རེད་མ་གཏོགས་ཀྱི། དེ་ནི་ཁང་པ་དགོན་པའི་གི་བཟོ་འདྲ་པོ་མེད་པ་ཆགས་ཡ་ད་ཡོད་ཀྱི་མ་རེད། དེ་ནང་བཞིན་གྱི་དཔེ་ཆ་པར་བརྒྱབ་བཞག་པ་དེ་ཚོ་གང་ག་མང་དུ་མང་དུ་འགྲོ་གི་རེད། རྩོམ་སྒྲིག་མང་དུ་མང་དུ་འགྲོ་གི་རེད། ཉུང་དུ་འགྲོ་གི་མ་རེད། མེད་པ་འགྲོ་གི་མ་རེད། དེ་ནང་བཞིན་གྱི་དེ་ནི་དགེ་འདུན་པའི་གི་ཆས་དང་ཆ་ལུགས། བྱང་ཆུབ་སེམས་དཔའི་གི་ཆས་དང་ཆ་ལུགས། གསང་སྔགས་ཀྱི་རྣལ་འབྱོར་པའི་གི་ ཆས་དང་ཆ་ལུགས་འཛིན་པ་དེ་འདྲའི་མང་དུ་འགྲོ་མདོག་ཁ་པོ་རེད་མ་གཏོགས་ཀྱི་ཉུང་དུ་འགྲོ་མདོག་ཁ་པོ་མ་རེད། ཡིན་ན་ཡང་ཡང་དག་པའི་གི་ནང་གི་བརྒྱུད་པ་དེ་མེད་པ་ཆགས་པ་ཡིན་ན་དེ་ནི་བསྟན་པ་ཉམས་པ་རེད། འོ་ང་ཚོ་ལ་དགོན་པ་ཆེན་པོ་གཅིག་ལ་གྲྭ་པ་འབུམ་གཅིག་ཡོད་པ་ཅིག་ཡོད་ན་ཡང་དེ་གི་རྒྱུད་ལ་ཕྱི་སོ་སོར་ཐར་པའི་སྡོམ་པ་མེད། ནང་བྱང་ཆུབ་སེམས་དཔའི་བསླབ་པ་མེད། གསང་བ་སྔགས་ཀྱི་དམ་ཚིག་མེད། དབང་གི་བརྒྱུད་པ་མེད། ཁྲིད་ཀྱི་བརྒྱུད་པ་མེད། ཉམས་ལེན་གྱི་བརྒྱུད་པ་མེད། བཤད་པའི་གི་བརྒྱུད་པ་མེད། རྩོད་པའི་གི་བརྒྱུད་པ་མེད་པ་ཆགས་ཚར་ན། དེ་ནི་དེ་ག་སེ་རེད། ད་མི་མང་པོ་ཅིག་ཡར་འཛོམས་བསྡད་པ་རེད་མ་གཏོགས་ཀྱི་དེ་ནི་སངས་རྒྱས་ཀྱི་བསྟན་པ་མ་རེད། དགོན་པ་མ་རེད། འོ་དེ་འདྲ་ཡིན་དུས་དེ་ནི་གོང་ས་སྐྱབས་མགོན་ཆེན་པོས་ཀྱི་ང་ཚོ་ལ་རྟག་པ་ཡང་དང་ཡང་དུ་ལ་བཀའ་ནན་པོ་བྱས་ནས་གནང་བསྡད་ཀྱི་འདུག་བ། འོ་བརྒྱལ་ལ་མ་དགོངས་པ། འོ་སྐུ་ངལ་ལ་མ་དགོངས་པ་ཧུར་ཐག་འབད་ཐག་བྱས་ནས་ཡང་དང་ཡང་དུ་གནང་བསྡད་ཀྱི་འདུག་བ། དེ་ང་ཚོ་གི་དེ་ནས་ཡིན་གཅིག་མིན་གཅིག་སེམས་ནང་ལ་བཞག་ནས་གལ་ཆེན་པོ་དེ་གལ་ཆེན་པོ་ཡིན་པ་བྱས་ནས་བཞག་དགོས་ཀྱི་འདུག་མ་གཏོགས་ཀྱི་མཚམས་མཚམས་ལ་ང་ཚོས་ཀྱི་དེ་ནས་བླ་མའི་གི་གསུང་ཡོང་པ་གལ་ཆེན་པོ་དེ་ཚོ་སོ་སོས་སོ་སོས་ཀྱི་ཅིག་ལྟ་བ་སྤྱོད་པ་དང་མཐུན་ན་ཨ་ནི་དེ་ཡིན་མདོག་མདོག་བྱས། ཨ་ནི་སོ་སོའི་གི་ལྟ་བ་སྤྱོད་པ་དང་མ་མཐུན་ན་ཨ་ནི་གོ་མ་བྱུང་མདོག་མདོག་བྱས། ཡང་དེ་ལ་གོ་བ་ཁྱད་མཚར་པོ་དེ་འདྲ་ལེན། འགྲེལ་བཤད་ཁྱད་མཚར་པོ་དེ་འདྲ་བརྒྱབ། དེ་འདྲ་བྱས་པ་ཡིན་ན་དེ་ནི་ཏག་ཏག་འཇུ་ནས་བསྡད་ཀྱི་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ལུང་བསྟན་ཡོད་པ་རེད། མ་འོངས་པ་ལ་ང་ཡི་བསྟན་པ་འདི་སུས་ཀྱང་འཇིག་གི་མ་རེད། ང་ཡི་བསྟན་པ་དེ་སུས་འཇིག་གི་རེད། སུས་མེད་པ་བཏང་གི་རེད་ཟེར་ན་ང་རང་གི་རྗེས་འཇུག་ཚོ་མེད་པ་བཏང་གི་རེད། སེང་གེ་དེ་སྟོབས་ཆེན་པོ་རེད། རྩལ་ཆེན་པོ་རེད། ཕྱི་ནས་སུ་གང་གིས་གླགས་ཁག་གི་མ་རེད། ཡིན་ན་ཡང་སེང་གེ་ཁོ་རང་གི་ཁོག་པའི་ནང་ལ་སྐྱེས་པའི་གི་འབུ་དེ་གིས་སེང་གེ་ཁོ་རང་ཟས་བྱས་ནས་དེ་ནས་སེང་གེ་གླགས་ཁེལ་གི་རེད། སེང་གེ་ཤི་གི་རེད་ཟེར་ནས་གསུངས་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ལུང་བསྟན་ཡོད་རེད། དེ་འདྲ་ཡིན་དུས་དེ་ནི་དེ་ད་ལྟ་རེད་རན་ཡོད་མ་རེད་ང་བསམ་ན། དེ་ནས་བླ་མ་རྣམ་པ་ཚོ་གིས་ད་ལྟ་རེད་རན་ཡོད་མ་རེད་གསུང་གི་འདུག་ཡིན་ན་ཡང་དེ་ནས་ང་ཚོས་ཀྱི་གཟབ་གཟབ་མ་བྱས་ན་དེ་ནས་བསྟན་པའི་གི་གཉན་འཕྲང་བསྟན་པའི་གི་ཁུག་སོ་དེ་འདྲ་ཡོང་གི་རེད། དེ་ཡིན་དུས་དེ་འདྲ་མ་ཡོང་པ། དེ་ནས་ད་ལྟ་ང་ཚོ་ལ་འཕགས་པ་སྤྱན་རས་གཟིགས་སྐུ་མངོན་སུམ་དུ་བཞུགས་ཡོད་རེད་པ། འོ་དེ་ནས་ང་ཚོའི་གི་བླ་མ་ང་ཚོའི་གི་དཔོན་པོ་དེ་འཕགས་པ་སྤྱན་རས་གཟིགས་རེད་པ། དེ་ག་ཟིག་གི་མི་མ་རེད་པ། འོ་སྤྱིར་བཏང་གི་མི་ལ་བརྙས་བཅོས་བྱེད་ཀྱི་མེད་ད། བདེ་བར་གཤེགས་པའི་སྙིང་པོ་ཡོད་རེད། མི་ཙམ་མ་ཡིན་པར་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་སངས་རྒྱས་ཀྱི་སྙིང་པོ་ཡོད་རེད་དེ། ཡིན་ན་ཡང་མི་འགའ་ཤས་དེ་དེ་འདྲ་རེད་པ། རིགས་ཡོད་རེད་དེ། རིགས་ཆད་རིགས་དང་མ་ངེས་རིགས། ཉན་ཐོས་རིགས་དང་རང་རྒྱལ་རིགས། བྱང་ཆུབ་སེམས་དཔའི་རིགས་ཅན་ཟེར་ནས་གསུངས་འདུག་ག་དེ་ཡིན་དུས་སྐབས་སུ་ལ་དེ་ནི་མང་པོ་གཅིག་རིགས་ཆད་རིགས་ཡོད་རེད། ཨ་ནི་དེ་ནང་བཞིན་གྱི་འགའ་ཤས་ཅིག་མ་ངེས་པའི་རིགས་ཡོད་རེད། རིགས་རེད་དེ་ཡོད་རེད། དེ་ལྟ་བུ་དེ་ནས་དེ་ཚོ་རིགས་ཡོད་རེད། རྒྱུད་ལ་སངས་རྒྱས་ཀྱི་སྙིང་པོ་ཡོད་རེད། བདེ་གཤེགས་སྙིང་པོ་བཞུགས་ཡོད་རེད་དེ། ཡིན་ན་ཡང་དེ་གི་མངོན་རྟགས་གསལ་པོ་སྟོན་ཐུབ་ཡོད་མ་རེད། འོ་དེ་ནས་ཉི་མ་སྤྲིན་པས་བསྒྲིབས་ན་ཉི་མའི་གི་འོད་དེ་མར་འཕྲོ་གི་མི་འདུག་ག་འོ་དེ་ནང་བཞིན་རེད། ཉི་མ་ཡོད་རེད་དེ། ཡིན་ན་ཡང་འོད་འཕྲོ་ཐུབ་ཡོད་མ་རེད། དེ་ནས་གོང་ས་སྐྱབས་མགོན་ཆེན་པོ་ལྟ་བུ་ཆ་བཞག་པ་ཡིན་ན་ངས་བཤད་དགོས་ཀྱི་མ་རེད། ཁྱེད་རང་ཚོ་ཚང་མས་ཀྱི་ཤེས་ཀྱི་རེད། དཔེར་ན་ཚེས་པ་15འི་གི་ཟླ་བ་ལྟ་བུ། ཉི་མ་དགུང་ནས་ཤར་བ་ལྟ་བུ། ད་ལྟ་ཉི་མ་ཤར་འདུག་བ། འོ་འདི་ལྟ་བུ་རེད། སྒྲིབ་པ་མེད་པ་རེད། འཕགས་པ་སྤྱན་རས་གཟིགས་ཀྱི་མཛད་པ། འཕགས་པ་སྤྱན་རས་གཟིགས་ཀྱི་གསུང་། འཕགས་པ་སྤྱན་རས་གཟིགས་ཀྱི་འཕྲིན་ལས་ཆ་ཚང་མ་གནང་བཞིན་པ་རེད། དེ་ལ་བརྟེན་ནས་འཛམ་བུ་གླིང་གི་བླ་མ་རེད། ང་ཚོ་བོད་པ་རྐྱང་པའི་གི་བླ་མ་མ་རེད་ད། འཛམ་བུ་གླིང་གི་བླ་མ་རེད། འོ་དེ་འདྲ་ཆགས་ཡོད་རེད། དེ་ཁོང་གི་ཐུགས་རྗེ། ཁོང་གི་ནུས་པ། ཁོང་གི་བྱིན་རླབས་དེ་འདྲ་ལ་བརྟེན་ནས་ཡོང་གི་ཡོད་རེད། སུ་གང་གིས་དེ་འདྲ་བཟོ་ཐུབ་ཀྱི་མ་རེད། བཟོ་ཡ་ཡོད་མ་རེད། རང་བཞིན་གྱིས་ཡོང་བ་རེད། དེ་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ། དེ་ནས་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་བདེ་བར་གཤེགས་པའི་སྙིང་པོ་ཡོད་དུས་འགའ་ཤས་ཅིག་གིས་དེ་མཐོང་བྱས་ནས་དེ་མཇལ་ཡོང་དུས་སྐབས་སུ་ལ་ཁོང་ལ་དད་པ་བྱས་ནས་ད་འཛམ་བུ་གླིང་གི་བླ་མ་ཆགས་འདུག་བ། འཛམ་གླིང་ཞི་བདེའི་དེད་དཔོན་ཆགས་འདུག་བ། འོ་དེ་དེ་འདྲ་རེད། དེ་ང་རང་ཚོས་ཀྱི་དེ་ནས་ཁོང་ལ་དད་པ་ད་བྱེད་ཀྱི་ཡོད་རེད། ཁོང་ལ་ཧ་ཅང་གི་དེ་ནས་རྩ་བ་ཆེན་པོ་ཡིན་པ། ང་ཚོའི་གི་དེ་ནས་སྐྱབས་མགོན་ཡིན་པ། དེ་དང་ཚང་མས་གི་ཁ་གིས་བཤད་ཀྱི་ཡོད་རེད། སེམས་ཀྱིས་ཡང་བསམ་གྱི་ཡོད་རེད། དེ་ཡིན་ན་ཡང་སྙིང་ཁོང་རུས་པའི་གཏིང་ནས་དེ་ནས་བསམ་དགོས་ཀྱི་རེད་པ། རང་བཞིན་གྱིས་ཡོང་དགོས་ཀྱི་རེད་པ། མི་གིས་བཤད་དེ་མ་དགོས་པ། བསླབ་བྱ་བརྒྱབ་སྟེ་མ་དགོས་པ། རང་བཞིན་གྱིས་རྒྱུད་ལ་སྐྱེ་དགོས་ཀྱི་རེད། དེ་སྐྱེ་རྒྱུ་དེ་ཧ་ཅང་གི་གལ་ཆེན་པོ་རེད། རྟག་ཏུ་དེ་མ་བརྗེད་པ་གནང་རོགས་གནང་ཞུ་རྒྱུ་གཅིག་ད་ང་རང་ཚོ་ད་རེས་འདི་དེ་ནས་སློབ་གྲྭ་རེད་པ། སློབ་གྲྭ་ད་རིམ་པ་མང་པོ་ཅིག་འདི་ན་འདུག་ག་དེ་ནས་དེ་ནང་བཞིན་གྱི་བོད་ཕྲུག་ཁྱིམ་སྡེ་གི་ནང་ན་མཐོ་རིམ་སློབ་གྲྭ་ཡང་འདུག་ག་དེ་འདྲ་ཡིན་དུས་དེ་ནས་དེ་འདྲའི་གི་ཐོག་ལ་ད་སློབ་སྦྱོང་གི་ཐོག་ལ་ཞུས་པ་ཡིན་ན། དེ་ནས་སྤྱིར་བཏང་གི་འཇིག་རྟེན་མི་ཆོས་ཀྱི་དབང་དུ་བྱས་པ་ཡིན་ན། ཡོན་ཏན་དེ་ཧ་ཅང་གི་གལ་ཆེན་པོ་རེད། ཡོན་ཏན་མེད་པ་ཡིན་ན་ཨ་ནི་འགྲོ་བ་མི་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་ལག་ལེན་བསྟར་མ་ཐུབ་པ་རེད། འགྲོ་བ་མི་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ག་རེ་རེད་ཟེར་ན། སྨྲ་ཤེས་དོན་གོ་མི་ཡི་མཚན་ཉིད་ཟེར་བ་རེད་པ། དེ་ཡིན་དུས་སྨྲ་ཤེས་དོན་གོ་བ་དེ་དེ་ནི་ཡི་གེ་དང་དེ་འདྲའི་གི་ཆ་རྐྱེན་ལ་བརྟེན་ནས་གཏིང་ཟབ་ཏུ་ཕྱིན་ཡོད་པ་རེད། དཔེ་ཆ་བཞག་པ་ཡིན་ན་འཛམ་བུ་གླིང་ལ་མི་ཡི་འགྲོ་བ་ཆགས་ནས་ལོ་ས་ཡ་མང་པོ་ཕྱིན་ཚར་བ་རེད། དེ་གི་ནང་ནས་ད་ལྟ་ང་རང་ཚོའི་གི་ད་མི་འདི་ཟེར་གི་རེད་བ། མོ་ཌརན་ཟེར་གི་རེད་བ། གང་ལྟར་ཡང་ད་ང་རང་ཚོའི་གི་ང་རང་ཚོ་འདྲ་པོ་གི་མི་དུག་ལོག་གྱོན་ཤེས་མཁན། ཨ་ནི་རྐང་པ་གཉིས་བཙུགས་བྱས་ནས་ཡར་ལངས་ནས་འགྲོ་མཁན། འོ་ད་འདི་དེ་ནི་དེང་སང་མཚམས་མཚམས་ཡང་བྱེད་རྒྱུ་འབོལ་པོ་འདུག་ག་ག་རེ་རེད་ཟེར་ན་སོ་སོ་ལ་ཡོད་པ་དེ་ངོ་མ་ཤེས་པའི་སྐབས་སུ་ལ་དེ་ནི་གང་བྱུང་མང་བྱུང་བྱེད་ཀྱི་རེད་བ། དེ་འདྲའི་ཡང་བྱེད་ཤེས་མཁན། ཡག་པོ་ཡང་བྱེད་ཤེས་མཁན། སྡུག་པོ་ཡང་བྱེད་ཤེས་མཁན་གྱི་འགྲོ་བ་མི་དེ་བྱུང་ནས་དེ་ནས་ལོ་600,000་ཙམ་ཅིག་འགྲོ་གི་ཡོད་རེད། ལོ་600,000་ཙམ་ཅིག་འོ་དེ་གི་ནང་ལ་དེ་ནས་ཡར་རྒྱས་ཕྱིན་ནས་ད་ད་ལྟ་ང་ཚོ་འདྲ་པོ་ང་རང་ཚོ་ཚང་མ་འདྲ་པོ་ཅིག་ཆགས་ཡོད་རེད། དེ་འདྲ་ཡིན་དུས་ད་འདི་གི་འདི་འདྲའི་ཆགས་པའི་གི་རིང་ལ་དེ་ནས་ཡི་གེ་ཡོད་པའི་གི་མི་རིགས་དེ་ཚོ་ལ་ལོ་རྒྱུས་ཡོད་རེད། ཡི་གེ་མེད་པའི་གི་མི་རིགས་དེ་ཚོ་ལ་ལོ་རྒྱུས་ཁུངས་ཐུབ་པོ་ཅིག་བཤད་ཡ་ཡོད་མ་རེད། ཅིག་དེ་ཅིག་སྒྲུང་ཡིན་པའི་བཟོ་འདྲ་པོ། ཡང་ཅིག་དེ་ག་སེ་ཕ་དེ་གང་བྱུང་མང་བྱུང་བཤད་བསྡད་པའི་བཟོ་འདྲ་པོ་རེད་པ། འོ་དེ་བཟོ་འདྲ་པོ་དེ་འདྲའི་མང་པོ་མང་པོ་ཁྱད་མཚར་པོ་མཚར་པོ་དེ་འདྲ་ལབ་བསྡད་ཡ་མ་གཏོགས་ཀྱི་དངོས་གནས་ཀྱི་ཁུངས་སྐྱེལ་ཡ་ཡོད་པ། རྒྱུ་མཚན་ཡོད་པ། གོ་རྒྱུ་ཡོད་པ། གོ་བ་ལེན་རྒྱུ་ཡོད་པའི་གི་ལོ་རྒྱུས་ཡང་དག་པ་དེ་དཀོན་པོ་ཞེ་དྲག་རེད། འོ་དེ་སྒྲུང་དེ་ཚོ་དེ་ནི་བདེན་པ་མ་རེད་ཟེར་གི་མེད་ད། ད་དེ་ནི་ང་རང་ཚོ་བོད་ཀྱི་ལོ་རྒྱུས་ལྟ་བུ་ཅིག་ཡིན་ན། དེ་ནི་བོད་ལ་ཡི་གེ་བྱུང་བ་ནས་བཟུང་སྟེ་ད་ལྟ་གི་བར་དུ་གི་ལོ་རྒྱུས་དེ་ཚོ་ཧ་ཅང་གི་གཏིང་ཟབ་པོ། ཧ་ཅང་གི་བདེན་པ། དངོས་ཡོད་དངོས་གནས་བྱུང་བ་ཤ་སྟག་ཡོད་རེད་བ། འོ་དེ་ཡོད་དུས་ད་ད་ལྟ་ང་རང་ཚོ་བོད་ཟེར་བོད་མི་ཟེར་བའི་སྐབས་སུ་ལ་ཚང་མས་ཀྱི་དེ་ནི་གཞན་དང་མ་འདྲ་བ་ཅིག་ཡིན་པ་ལ་ངོས་འཛིན་བྱེད་དགོས་པའི་གི་རྒྱུ་མཚན་རྩ་བ་གཅིག་ཡི་གེ་ཡོད་པ་ལ་བརྟེན་ནས་བྱུང་བ་རེད། འོ་ད་ཡི་གེ་ཡོད་པ་དེ་ཡང་འཕགས་པ་སྤྱན་རས་གཟིགས་ཀྱི་བྱིན་རླབས་རེད་བ། ག་རེ་རེད་ཟེར་ན། དེ་ནས་ཆོས་རྒྱལ་སྲོང་བཙན་སྒམ་པོའི་གི་སྐབས་སུ་ལ་ཡི་གེ་དེ་ནས་དབུ་བཙུགས་གནང་བ་རེད་བ། དེ་ཡིན་དུས་སྐབས་སུ་ལ་ཁོང་རྣམ་པ་དེ་ནས་མེས་དབོན་རྣམ་པ་རིགས་གསུམ་མགོན་པོའི་གི་སྤྲུལ་པ་རེད་བ། འོ་དེ་འདྲ་སོང་དུས་དེ་ནས་འཕགས་པ་སྤྱན་རས་གཟིགས་ཀྱི་བྱིན་རླབས་ལ་བརྟེན་ནས་སྔོན་ཡང་དེ་འདྲས་བྱུང་ཡོད་པ་རེད། ད་ད་ལྟ་ཡང་ང་རང་ཚོ་དེ་ཚོ་རྒྱུན་སྐྱོང་རྒྱུ་གལ་ཆེན་པོ་ཞེ་དྲག་རེད། དེ་ནས་ད་སྤྱིར་བཏང་གི་དེ་ནས་སངས་རྒྱས་ཀྱིས་གསུངས་ཡོད་པ་རེད། དམ་པའི་ཆོས་ཀྱི་ནང་ལ། དེ་ནས་འཇིག་རྟེན་གྱི་མེས་པོ་དེ་ཚོས་ཀྱིས་བཤད་ཡོད་པ་རེད། དེ་ནས་འཇིག་རྟེན་མི་ཆོས་ཀྱི་ནང་ལ། སོ་སོའི་གི་དངོས་གནས་ལུས་ངག་ཡིད་གསུམ་དེ་གཅིག་ཏུ་བསྒྲིལ་ནས་བྱ་བ་ཅིག་བྱས་པ་ཡིན་ན་མ་འགྲུབ་པའི་བྱ་བ་གཅིག་ཀྱང་ཡོད་མ་རེད་ཟེར་ནས་གསུངས་ཡོད་པ་རེད། དེ་དངོས་ཡོད་གནས་ཚུལ་རེད། ད་སོ་སོའི་གི་སེམས་ནང་ལ་མང་པོ་ཅིག་བསམ་བསྡད་ན་ཡང་བསམ་པའི་གི་དོན་མ་འགྲུབ་མཁན་ད་ཞེ་དྲག་ཡོད་རེད་བ། དེ་དཀའ་ངལ་ག་ནས་ཐུག་གི་ཡོད་རེད་ཟེར་ན། དེ་ནི་སོ་སོའི་གི་བསམ་པ་དེ་བརྟན་པོ་ཅིག་མེད་པ་ལ་བརྟེན་ནས། དེ་རིང་གཅིག་དགོས་ཀྱི་འདུག་བསམ། དེ་ནས་ཡང་སང་ཉིན་ཡང་ཁ་ཁ་ཅིག་བསམ། ཡང་གནངས་ཉིན་ཡང་ཁ་ཁ་ཅིག་བསམ། དེ་འདྲའི་བྱེད་ཀྱི་བསྡད་ན་ཨ་ནི་སོ་སོའི་གི་ལུས་ངག་ཡིད་གསུམ་གྱི་ནུས་པ་དེ་གཅིག་ཏུ་བསྒྲིལ་ནས་འགོ་བཙུགས་ས་དེ་ནས་ཕར་གོམ་པ་བརྒྱབ་བྱས་ནས་མཐའ་སྐྱེལ་ས་དེ་སླེབས་ཐུབ་ཀྱི་མ་རེད། ག་འདྲ་སེ་སླེབས་ཀྱི་རེད། འོ་དེ་འདྲ་ཡིན་དུས་སྐབས་སུ་ལ་དེ་ནས་སོ་སོའི་གི་སེམས་བསམ་པ་བརྟན་པོ་ཡོད་པ། བསམ་པ་བརྟན་པོ་ཡོད་པ་གསལ་པོ་ཡོད་པ་དེ་གལ་ཆེན་པོ་ཞེ་དྲག་རེད། ད་ང་ཚོ་དེ་ནས་ད་རེས་སློབ་གྲྭ་འདི་ནང་ན་ཡོད་པ་ཚོ་ལ་ཆ་བཞག་པ་ཡིན་ན་ཁྱེད་རང་ཚོ་ཚང་མའི་གི་དེ་ནས་མ་འོངས་པའི་གི་དམིགས་ཡུལ་ག་རེ་ཡིན་པ་དེ་༸གོང་ས་༸སྐྱབས་མགོན་ཆེན་པོའི་གི་ཡང་དང་ཡང་དུ་བཀའ་སློབ་གནང་ཡོད་པ་རེད། དེ་ནས་རྗེ་བཙུན་སྐུ་ཞབས་ཀྱིས་ཡང་དང་ཡང་དུ་ཁྱེད་རང་ཚོ་ལ་བཀའ་སློབ་གནང་ཡོད་པ་རེད། དེ་ནས་ཁྱེད་རང་ཚོའི་དགེ་རྒན་ཚོས་ཀྱི་སློབ་སྤྱི་རྣམ་པ་ཚོས་ཀྱི་ཁོང་རྣམ་པས་ཀྱི་གསུངས་པ་དེ་གཞི་ལ་བཞག་ནས་དེ་ནས་དེ་ཡང་དང་ཡང་དུ་ལ་དྲན་གསོ་བཏང་བྱས་ནས་ཁྱེད་རང་ཚོ་ལ་མར་བསླབ་ཀྱི་ཡོད་པ་རེད། སློབ་གསོ་བྱེད་ཀྱི་ཡོད་པ་རེད། བསླབ་སྦྱོང་སྤྲད་ཀྱི་ཡོད་པ་རེད། དེ་ཡིན་དུས་དེ་ཚོ་ཚང་མ་སེམས་དང་པའི་གི་དཀྱིལ་ལ་བཞག་ནས། སེམས་དང་པའི་གི་དཀྱིལ་ལ་དེ་བཞག་ནས་དེ་ནས་ལག་ལེན་བསྟར་ནས་སློབ་སྦྱོང་བྱས་ན་ཡང་སློབ་སྦྱོང་གི་དམིགས་ཡུལ་དེ་དེ་ཡིན་བསམ་བྱས་ནས་བྱེད་དགོས་ཀྱི་རེད་པ། དེ་བྱས་ན་མ་འགྲུབ་པའི་བྱ་བ་གཅིག་ཡང་ཡོད་མ་རེད། ད་ད་ལྟ་དེ་ནས་ཁོང་རྣམ་པས་ཀྱིས་གསུངས་སོང་ཨ། འོ་དེ་ནས་ཨའིན་སི་ཏན་ཟེར། ཨའིན་སི་ཏན་ཁོ་རང་སྤུ་གུ་སྐབས་ལ་སྤུ་གུ་མདོག་ཉེས་ཅིག་ཡོད་རེད་གསུངས་སོང་ཨ། གཟུགས་པོ་ཆུང་ཆུང་མགོ་ཆེན་པོ་གང་གའི་རྙེད་དགོས་ས་ཅིག་ཡོད་རེད། དངོས་གནས་རེད། དེ་ནས་ད་ལྟ་ང་རང་ཚོ་དངོས་ཡོད་ད་ལྟ་ཡོད་བསྡད་པ་བསམ་བློ་བཏང་ད། སི་ཊི་ཕིན་ཧོབ་ཀིན། ཁོ་རང་གོམ་པ་རྒྱབ་ཡ་ཡོད་མ་རེད། ཁ་གྲག་ཡ་ཡོད་མ་རེད། འགུལ་སྐྱོད་རྒྱབ་ཡ་ཡོད་མ་རེད། ཡིན་ན་ཡང་འཛམ་བུ་གླིང་གི་ནང་ལ་ཁོ་རང་གིས་བཞག་པའི་གི་དེ་ནས་བྱས་རྗེས་དེ་ཁོ་རང་གི་མི་ཚེ་རྐྱང་པས་མ་ཚད་ནས་མ་འོངས་པ་ལོ་བརྒྱ་ཕྲག་མང་པོ་ལ་དེ་གི་འགྲོ་བ་མི་རིགས་ལ་ཕན་ཐོགས་ཡོང་གི་རེད། འོ་འགྲོ་བ་མི་རིགས་ལ་ད་ལྟ་ཚན་རིག་གི་ཡར་རྒྱས་ཞེ་དྲག་ཕྱིན་ཡོད་རེད། ཡག་ས་ལ་བསམ་བློ་བཏང་ན་ཞེ་དྲག་ཕྱིན་ཡོད་རེད། སྡུག་ས་ལ་བསམ་བློ་བཏང་ན་ཞེ་དྲག་ཕྱིན་ཡོད་རེད། དཔེར་ན་ད་ལྟ་འཛམ་བུ་གླིང་ལ་ཡོད་པའི་གི་རྡུལ་ཕྲན་མཚོན་ཆ་གང་ག་ཚུར་རུག་རུག་བྱས་པ་ཡིན་ན་འཛམ་བུ་གླིང་ཆ་ཚང་ཐེངས་མ་སྟོང་ཕྲག་འགའ་ཤས་ཅིག་གཏོར་ཐུབ་ཀྱི་རེད། ཨ་ནི་དེ་ཆོ་མི་འདུག་ཨ། ཐེངས་མ་གཅིག་གཏོར་ན་འགྲིག་གི་མ་རེད་པས། སྟོང་ཕྲག་མང་པོ་ཅང་གཏོར་དགོས་ཀྱི་མི་འདུག་ག་འོ་དེ་འདྲ་པོ་དེ་ནི་འགྲོ་སོང་བཏང་བསམ་བློ་བཏང་དེ་འདྲ་བྱས་ནས་ཐོན་གྱི་ཡོད་རེད། སྡུག་པོ་བྱས་ན་ཡང་སེམས་པ་ཁོ་རང་དངོས་གནས་ཀྱི་ལུས་ངག་ཡིད་གསུམ་དེ་གི་ཐོག་ལ་བཏང་ན་སྡུག་པོ་གི་ལས་ཀ་ཅིག་བྱས་ན་ཡང་ཐོན་གྱི་རེད། ཡག་པོ་གི་ལས་ཀ་ཅིག་བྱས་ན་ཡང་ཐོན་གྱི་རེད། དེ་འདྲ་ཡིན་དུས་དེ་ནས་ང་རང་ཚོའི་གི་ད་༸གོང་ས་༸སྐྱབས་མགོན་ཆེན་པོས་ཡང་དང་ཡང་དུ་གསུངས་བསྡད་རྒྱུ། འོ་དེ་ནས་བཟང་པོའི་གི་སྤྱོད་པ་ཟེར། དཔེར་ན་ང་རང་ཚོ་འཕགས་པ་བཟང་པོ་སྤྱོད་པའི་གི་སྨོན་ལམ་འདོན་བསྡད་པ་ནང་བཞིན་དེ་གི་ནང་ནས་ག་རེ་གསུངས་ཡོད་པ་དེ་འདྲ་པོ་ཅིག་དེ་ནི་སོ་སོའི་གི་རྒྱུད་ལ་སྦྱར་ཐུབ་པ་ཡིན་ན་དེ་ནི་བོད་ཆོས་ལྡན་གྱི་ཞིང་དུ་སྐྱེས་པའི་གི་མི་ཡིན་ཟེར་ནས་དེ་ནི་དེ་ཁ་གིས་ལབ་པ་དེ་ཡང་དེ་ནི་དོན་དང་མཐུན་གྱི་ཡོད་རེད། སྐྱག་རྫུན་ཆགས་ཀྱི་ཡོད་མ་རེད། ཧམ་པ་ཆགས་ཀྱི་ཡོད་མ་རེད། འོ་དངོས་གནས་དྲང་གནས་ཆགས་ཀྱི་ཡོད་རེད། དེ་ཡིན་དུས་བཟང་པོའི་སྤྱོད་པ་དེ་ལག་ལེན་བསྟར་དགོས་ཡ་གལ་ཆེན་པོ་རེད་ཟེར་ནས་གསུང་གི་འདུག་ག་དེ་སེམས་ལ་བཞག་ནས་ཨ་ནི་སོ་སོའི་གི་འཇོན་གྱི་རེད། ཨ་ནི་འཇོན་རྒྱུ་གི་ད་དམིགས་ཡུལ་དེ་ཨ་ནི་བཟང་པོ་གཅིག་ལ་དམིགས་ཡུལ་བྱས་ནས་དེ་གི་ཐོག་ལ་རིག་པ་བསྒྲིམས་ནས་བྱེད་དགོས་པ་རེད། ང་རང་ཚོ་དེ་ནས་ལོ་10་15་ནང་ལ་ཡིན་པ་དེ་ཚོ། 50 60ནང་ལ་ཡིན་པ་ངའི་བཟོ་འདྲ་པོ་དེ་ཚོ་སུ་ཡིན་ན་ཡང་། དེ་ནས་སོ་སོའི་གི་དམིགས་ཡུལ་དང་སོ་སོའི་གི་བསམ་བློ་ག་རེ་ཡོད་པ་དེ་དོ་དོ་ཏན་ཏན་བྱས་ནས་ཨ་ནི་འགྲོ་ན་ཨ་ནི་དོན་དག་ག་རེ་ཡིན་ན་ཡང་འགྲུབ་ཀྱི་རེད། འོ་དེ་འགྲུབ་པ་དེ་ཁོ་རང་འཇིག་རྟེན་གྱི་ཆོས་ཉིད་རེད། འཇིག་རྟེན་གྱི་ཆོས་ཉིད་རེད། མ་འགྲུབ་པ་གང་ཡང་ཡོད་མ་རེད། དེ་སྔ་འཛམ་བུ་གླིང་གི་ཐོག་ལ་ག་རེ་འགྲུབ་བསྡད་པ་གང་ག་མི་གིས་འགྲུབ་པ་རེད། ང་ཚོ་མི་རེད། གཅིག་པ་རེད། གཞན་གྱིས་ཐོན་པ་དེ་ང་ཚོས་ཐོན་གྱི་རེད། ག་རེ་དགོས་ན་ཡང་ཐོན་གྱི་རེད། དཔེར་ན་ངེད་ཀྱིས་ད་ལྟ་ཆོ་མེད་པའི་སྐད་ཆ་ཅིག་བཤད་གོ། འོ། དེ་ནས་འོ་ད་རྒྱ་གར་ལུང་པ་ལ་གླང་པོ་ཆེ་ཡོད་རེད་པ། འོ་ང་ལ་གླང་པོ་ཆེ་100་ཐམ་པ་དགོས་ཟེར་ནས་ལབ་པ་ཡིན་ན། དེ་གླང་པོ་ཆེ་100་རག་ཡག་གི་ཐབས་ཤེས་བྱས་པ་ཡིན་ན་ངས་རག་གི་རེད། གླང་པོ་ཆེ་100་རག་གི་རེད། དཀའ་ལས་ཞེ་དྲག་ཡོད་ཀྱི་མ་རེད། ཏོག་ཙམ་ཡོད་ཀྱི་རེད་པ། མ་གཏོགས་དཀའ་ལས་ཞེ་དྲག་ཡོད་ཀྱི་མ་རེད། ཡིན་ན་ཡང་གླང་པོ་ཆེ་100་ག་རེ་བྱེད་དགོས་རེད། འོ་དེ་ཆོ་མི་འདུག་ཨ། རེད་པ། འོ་དེ་འདྲའི་གི་དེ་ནས་དེ་ག་སེ་རྒྱུ་མཚན་མེད་པའི་གི་ཨ་ནི་ཕན་ཐོགས་མེད་པའི་གི་ཨ་ནི་དོན་དག་གི་ལས་ཀ་གི་ཐོག་ལ་དཀའ་ལས་བརྒྱབ་བསམ་བློ་བཏང་ན་ཨ་ནི་འགྲུབ་དང་འགྲུབ་ཀྱི་རེད་དེ། འགྲུབ་ནས་ཕན་ཐོགས་ཡོད་མ་རེད། དེ་ནས་གླང་པོ་ཆེ་བརྒྱ་ཐམ་པ་ཕར་ལབ་ན་ནི་ཉན་གྱི་མ་རེད། འོ་དེ་ནས་ག་རེ་བྱེད་དགོས་རེད། ད་དཔེ་དཀའ་ལས་རེད་བ། འོ་དེ་འདྲ་པོ་རེད། དེ་ནས་ང་རང་ཚོ་གི་དོན་དག་ཅིག་སྒྲུབ་པའི་གི་འགྲུབ་དང་འགྲུབ་ཀྱི་རེད་དེ། སྒྲུབ་རྒྱུའི་གི་དོན་དེ་རྒྱུ་མཚན་ཡོད་པ་ཅིག་ད་ང་རང་ཚོ་ལ་ད་ལྟ་དམིགས་བསལ་གྱི་ཐུན་མོང་མ་ཡིན་པའི་གི་དེ་ནས་ཆ་རྐྱེན། འོ་ད་ལྟ་ཨིན་ཇིའི་སྐད་ལ་བྱས་པ་ཡིན་ན་ཨེ་ཌི་ཝན་ཊེ་ཇི་ཞེ་དྲག་ཡོད་རེད་བ། གོང་ས་སྐྱབས་མགོན་ཆེན་པོ་འཕགས་པ་སྤྱན་རས་གཟིགས་ཀྱི་དགོངས་པ་ག་རེ་ཡིན་པ་དེ་སྒྲུབ་ཡག་གི་དེ་ནས་ཆེད་དུ་ལ་ལུས་ངག་ཡིད་གསུམ་དེ་ཕར་བཏང་བྱས་ནས་དེ་ནས་ཧུར་ཐག་འབད་ཐག་བྱས་ནས་ཡོན་ཏན་སྦྱངས་དེ་འདུག་སེ་བྱས་དང་འགྲུབ་ཀྱི་རེད། མ་འགྲུབ་པ་ཅིག་ཡོད་མ་རེད། འོ། བསམ་བློ་མང་པོ་ཡར་བཏང་མར་བཏང་ཕར་བཤད་ཚུར་བཤད་བྱེད་དེ་དགོས་ཡ་ཡོད་མ་རེད། ག་རེ་དགོས་པ་དེ་ཤེས་ཀྱི་ཡོད་རེད་པ། དེ་ནི་གསུངས་བསྡད་ཀྱི་ཡོད་རེད་པ། དེ་ཡིན་དུས་དེ་གའི་འཕགས་པའི་གི་ལམ་སྟོན་དེ་གི་འོག་ལ་འགྲོ་ན་ཨ་ནི་དེ་ག་རང་འགྲུབ་ཀྱི་རེད། དེ་ཡིན་དུས་ཁྱེད་རང་ཚོ་ཚང་མས་ཀྱི་དེ་ཐུགས་ལ་བཞག་གནང་། ནི་ང་རང་འདི་འདྲའི་ཟེར་ན་ག་དུས་ཡིན་ན་ཡང་TCV་ལ་འགྲོ་ནས་TCV་ཡན་ལག་དེ་ཚོས་ང་སྐད་འགའ་ཤས་བཏང་གི་འདུག་ཁོ་ཚོ་རྩ་ལ་ཡང་སེ་ཡང་སེ་འགྲོ་ནས་ག་རེ་ལབ་ཀྱི་ཡོད་ཟེར་ན། དེ་ནི་ཁྱེད་རང་ཚོ་ཚང་མ་འཕགས་པ་སྤྱན་རས་གཟིགས་རྒྱལ་བ་ཐམས་ཅད་མཁྱེན་པ་སྐྱབས་མགོན་བསྟན་འཛིན་རྒྱ་མཚོའི་གི་དགོངས་པ་སྒྲུབ་མཁན་རེད་ད། ཁོང་གི་འཕྲིན་ལས་པ་རེད་ད། འོ་དེ་ཡིན་དུས་དེ་ཧ་གོ་བ་བྱེད་དགོས་རེད། དེ་ཁོང་གི་འཕྲིན་ལས་ཁོང་གི་དགོངས་པ་དེ་འགྲུབ་ངོ་མ་བྱེད་དགོས་རེད། འགྲུབ་ཐག་ཆོད་བྱེད་དགོས་རེད། འཕགས་པ་སྤྱན་རས་གཟིགས་ཀྱི་དགོངས་པ་དང་འཕྲིན་ལས་དེ་འགྲུབ་ཐག་ཆོད་བྱེད་དགོས་རེད་ཟེར་ནས་ལབ་ཀྱི་ཡོད། དེ་ངའི་སེམས་ནས་ལབ་ཀྱི་ཡོད་མ་གཏོགས་དེ་སྙན་པོ་བྱས་ནས་ལབ་ཀྱི་མེད། ད་དེ་ལ་རིམ་པ་མང་པོ་ཡོད་རེད་པ། དེ་ཡིན་དུས་ག་ས་ད་དང་པོ་ཉེ་བར་ཁ་ཚ་བ་ལ་བོད་པ་ཡིན་པའི་གི་ཆ། འདི་ལ་ཡོད་པའི་གི་བོད་པ། བྱེས་ལ་ཡོད་པའི་གི་བོད་པ་ཚང་མ་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སྡུག་བསྔལ་མེད་པའི་བདེ་བ་དམ་པ་དང་མི་འབྲལ་བར་གྱུར་ཅིག་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ཆེན་པོར་གནས་པར་གྱུར་ཅིག་ཟེར་དེ་ཚོ་སེམས་གཏིང་ནས་དེ་ནས་སྨོན་ལམ་དེ་ག་རང་བརྒྱབ། རེད་པ། ཨ་ནི་ང་རང་ཚོའི་སྤྱི་བཏང་གི་བྱང་ཆུབ་སེམས་དཔའི་གི་ཆོས་ཉམས་སུ་ལེན་པའི་སྐབས་སུ་ལ་དེ་ནི་དཔེ་བཞག་ས་དེ་རང་གི་ཕ་མ་ལ་བཞག་གི་ཡོད་རེད་པ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ལ་འགོད་པར་བྱའོ་ཟེར་ནས་མ་ཟེར་གི་ཡོད་རེད་པ། དེ་ནང་བཞིན་བོད་མི་ཚང་མའི་གི་དེ་ནས་སྤུན་མཆེད་དེ་ད་བོད་པ་རེད་པ། དེ་ཡིན་དུས་དང་པོ་དེ་ནས་འགོ་བཙུགས་དགོས་ཀྱི་རེད་པ། དེ་འདྲ་སོང་དུས་དེ་ནས་དེ་འདྲའི་གི་བསམ་པ་རྣམ་པར་དག་པ་ཅིག་བྱེད་དགོས་ཡ་གལ་ཆེན་པོ་འདུག་དེ་ནས་ད་ང་ཚོ་ད་རེས་ཀྱི་དུས་ཆེན་འདི་དེ་ནས་རྒྱ་གར་ལ་སླེབས་ནས་ལོ་མང་པོ་ཕྱིན་པ་རེད། འོ་ད་59་ལོ་ལ་སླེབས་པ་རེད་པ། དེ་བྱེད་དུས་ལོ་60་ཟེར་ན་འགྲིག་གི་རེད། འོ་དེ་ནས་59་ཟེར་ན་ཡང་འགྲིག་གི་རེད། ད་དེ་འདྲའི་ཅིག་ཆགས་ཚར་བ་རེད་པ། དེ་འདྲ་ཡིན་དུས་ད་དེ་གི་དུས་དང་བསྟུན་ནས་དེ་ནས་སྐྱབས་བཅོལ་བོད་མི་ཡོངས་རྫོགས་ཀྱིས་རྒྱ་གར་གཞུང་ལ་ཐུགས་རྗེ་ཆེ་ཞུ་གི་མཛད་སྒོ་གནང་གི་ཡོད་རེད། ལྡི་ལི་ལ་མཛད་སྒོ་གནང་བའི་སྐབས་སུ་ལ་ང་སྐད་བཏང་གནང་སོང་། ངས་ཀྱང་ཡང་ག་རེ་ཤེས་ཤེས་ཞུས་པ་ཡིན། དེ་ནས་ད་རེས་འདི་ན་ཡང་སྙིང་ཐག་པ་ནས་ཞུ་རྒྱུ་དེ་ལ། དེ་ནས་གོང་ས་སྐྱབས་མགོན་ཆེན་པོ་དབུ་ལ་བཞུགས་པའི་གི་འཛམ་བུ་གླིང་ལ་ཡོད་པའི་གི་བོད་མི་ཡོངས་རྫོགས། དེ་ནས་ད་སྐྱབས་བཅོལ་ཟེར་ན་ཡང་འདྲ། བཙན་བྱོལ་ཟེར་ན་ཡང་འདྲ། ད་ག་འདྲས་བྱས་ན་ཡང་དེ་གི་ཐོག་ལས་རྒྱ་གར་ལ་སླེབས་པའི་སྐབས་སུ་ལ། དེ་ནས་རྒྱ་གར་གཞུང་དང་རྒྱ་གར་མི་མང་གིས་འཚོ་སྐྱོང་བྱས་པ། དེ་ནས་སྐྱབས་བཅོལ་བྱས་པ་ནང་བཞིན་དང་ལེན་བྱས་པ། ཕན་བཏགས་པ་དེ་སུ་གང་དང་བསྡུར་རྒྱུ་ཡོད་མ་རེད། འོ་དེ་ལས་ལྷག་ཙམ་གྱིས་སུ་གང་གིས་དེ་ནས་བྱེད་ཐུབ་ཡོད་མ་རེད། འོ་དེ་ང་རང་ཚོའི་སེམས་ལ་དེ་ནས་བཞག་ནས་ཐུགས་རྗེ་ཆེ་ཟེར་བའི་སྐབས་སུ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་དགོས་རེད། ཤེས་སོང་ཨ། འོ་དེ་རེད། དེ་ཡིན་དུས་སྔོན་མ་ནས་ཡིན་ན་ཡང་ང་རང་ཚོ་ད་ལྟ་ངས་འཕགས་པ་སྤྱན་རས་གཟིགས་འཕགས་པ་སྤྱན་རས་གཟིགས་ཟེར་ནས་ཞུ་གི་འདུག་ག་འཕགས་པ་སྤྱན་རས་གཟིགས་ཞུ་མཁན་ཅིག་ཡོད་པ་དང་པོ་ང་ཚོས་ག་འདྲས་ཟེར་ན་ཧ་གོ་བ་རེད། ང་ཚོས་དང་པོ་ཧ་གོ་ཡ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་བོད་གངས་ཅན་གྱི་ལྗོངས་ལ་ཚུར་བསྒྱུར་ནས་ཐོག་མ་ལ་ཆོས་བསྒྱུར་བ་དང་པོ་དེ། དེ་ནས་ཆོས་རྒྱལ་སྲོང་བཙན་སྒམ་པོའི་གི་སྐབས་སུ་ལ་དབུ་ཚུགས་པ་རེད། ཡིན་ན་ཡང་རྒྱ་ཆེན་པོ་བསྒྱུར་ཐུབ་ཡོད་མ་རེད། དེ་ནས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་ལོ་ཙཱ་བ་བཻ་རོ་ཙ་ན་ཟེར་ཁོང་སྙེ་མོ་ནས་རེད། དེ་ནས་ཁོང་དེ་ནས་སད་མི་མི་བདུན་ཟེར་ནས་བོད་པ་ལ་དེ་ནས་རབ་བྱུང་དང་བསྙེན་རྫོགས་ཀྱི་སྡོམ་པ་གནང་བ་ཡིན་ན་བོད་པས་ཀྱི་སྲུང་ཐུབ་ས་རེད་པས། ཡོང་ས་རེད་པས་ཟེར་ནས་དེ་ཉམས་སད་པའི་གི་ཆེད་དུ་ལ་དེ་ནས་སད་མི་མི་བདུན་འདུག་སེ་བྱས་ནས་གནང་ནས་དེ་གི་ནང་ནས་ཆེ་བ་གསུམ་གི་ནང་ནས་གཅིག་དེ་དེ་ནི་བཻ་རོ་ཙ་ན་རེད་བ། པ་ཀོར་བཻ་རོ་ཙ་ན་ཞུ་གི་རེད་བ། ཨ་ནི་དེ་ས་ཆ་གི་མིང་དང་དེ་ཚོ་ཡ་ད་དེ་ན་སྤྲད་འགྲོ་གི་ཡོད་རེད་བ། གང་ལྟར་ཡང་དེ་ནི་བཻ་རོ་ཙ་ནའི་གི་ད་དམ་པའི་ཆོས་དང་པོ་བསྒྱུར་རྒྱུ་རྒྱ་ཆེན་པོ་ཟེར་ནས་བསྒྱུར་རྒྱུ་དེ་དབུ་ཚུགས་པ་ནས་བཟུང་སྟེ། དེ་ནས་ལོ་ཆེན་རིན་ཆེན་བཟང་པོའི་གི་བར་དུ་ལ་དེ་ནས་རྙིང་མ་ཞུ་བ་རེད། སྔ་འགྱུར་ཞུ་བ་རེད། འགྱུར་སྔ་མ་ཟེར། དེ་ནས་ལེགས་སྦྱར་གྱི་སྐད་ནས་བོད་སྐད་དུ་བསྒྱུར་བའི་གི་དེ་ནས་འགྱུར་སྔ་མ་ཞུ་བ་རེད། དེ་ནས་ལོ་ཆེན་རིན་ཆེན་བཟང་པོ་མན་ཆོད་དེ་ལ་གསར་མ་ཞུ་བ་རེད། དེ་འདྲས་བྱས་ནས་དེ་ནས་བོད་ཀྱི་སྒྲུབ་བརྒྱུད་ཤིང་རྟ་ཆེན་པོ་བརྒྱད། འོ་དེ་ནང་བཞིན་གྱི་དེ་ནས་བཤད་རྒྱུད་བཀའ་ཆེན་10། དེ་ཚང་མ་གི་བསྟན་པ་དེ་དེ་ནས་བོད་ལ་བྱུང་བ་རེད། དེ་ཚང་མའི་གི་ནང་ལ་དེ་ནས་རྒྱལ་བ་ཐམས་ཅད་བསྐྱེད་པའི་ཡབ། འོ་རྒྱལ་ཀུན་སྙིང་རྗེའི་རང་གཟུགས་འཕགས་པ་སྤྱན་རས་གཟིགས་ཟེར་ནས་གསུངས་ཡོད་རེད། དེ་ལ་བརྟེན་ནས་ང་ཚོ་འཕགས་པ་སྤྱན་རས་གཟིགས་ངོ་ཤེས་པ་རེད་མ་གཏོགས་དེ་འདྲས་མེད་ན་ང་ཚོ་འཕགས་པ་སྤྱན་རས་གཟིགས་ག་འདྲས་སེ་ངོ་ཤེས་ཀྱི་རེད། དེ་འདྲ་ཡིན་དུས་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དྲིན་རེད། འོ་རྒྱ་གར་འཕགས་པའི་ཡུལ་ནས་ཆོས་བོད་དུ་འགྱུར་བའི་གི་བཀའ་དྲིན་རེད། ཕྱིས་སུ་ལ་མཁན་སློབ་ཆོས་གསུམ། སྔོན་དུ་ལ་དེ་ནས་ཆོས་རྒྱལ་སྲོང་བཙན་སྒམ་པོ་ད་ཁོང་རྣམ་པའི་གི་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད། དེ་ནི་དེའི་ནང་ནས་ཀྱང་གུ་རུ་རིན་པོ་ཆེ་ཧ་ཅང་གི་བཀའ་དྲིན་ཆེན་པོ་རེད། ག་རེ་རེད་ཟེར་ན་ང་ཚོ་བོད་ལ་བྱོན་མེད་ན་དེ་ནི་མཁན་པོ་བོ་དྷི་ས་ཏྭ་དང་བོད་ཆོས་རྒྱལ་ཆེན་པོའི་གི་ཏོག་ཙམ་བརླག་མ་ཁེལ་བ་རེད་ད། འོ་དེ་ཡིན་དུས་ཨ་ནི་མཁན་པོ་བོ་དྷི་ས་ཏྭ་གི་གུ་རུ་རིན་པོ་ཆེ་ནུས་སྟོབས་ཆེ་བ་བྱིན་རླབས་ཆེ་བ་དེ་འདྲས་ཅིག་བཞུགས་ཡོད་རེད། དེ་གདན་འདྲེན་ཞུས་ན་མ་གཏོགས་རྒྱལ་པོ་ཁྱེད་དང་བླ་མ་ང་གཉིས་ཀྱིས་ཞེ་དྲག་ཡོང་ས་མ་རེད་ཟེར་ནས་གསུངས་བྱས་ནས་ལུང་བསྟན་བྱས་ནས་གུ་རུ་རིན་པོ་ཆེ་གདན་འདྲེན་ཞུས་པ་རེད། དེ་ནས་དེ་ཡིན་དུས་ད་མཁན་སློབ་ཆོས་གསུམ་ཟེར་ནས་ང་ཚོ་ཡོངས་སུ་གྲགས་བསྡད་པ་འདི་བྱས་ནས་དེ་ལ་བརྟེན་ནས་བོད་གངས་ཅན་གྱི་ལྗོངས་ནས་སངས་རྒྱས་ཀྱི་བསྟན་པའི་གི་རྩ་བ་བཙུགས། ད་ལྟ་བར་དུ་ལ་བརྒྱུད་པ་མ་ཉམས་པར་བཞུགས་འདུག་ག། འོ་འདི་འདྲ་ཡིན་དུས་སྐབས་སུ་འདི་ཚང་མ་གི་རྩ་བ་དེ་རྒྱ་གར་འཕགས་པའི་ཡུལ་ལ་ཐུག་ཡོད་པ་རེད། དེ་ནི་རྒྱ་གར་འཕགས་པའི་ཡུལ་གྱི་སྔོན་གྱི་བཀའ་དྲིན། སྔོན་མའི་གི་བཀའ་དྲིན་ཡང་དེ་འདྲ་རེད། དེ་ནི་ང་ཚོ་དེ་ནི་བོད་གངས་ཅན་གྱི་ལྗོངས་ལ་དེ་ནི་ལོ་རྒྱུས་ཀྱི་ནང་ལ་བྱུང་མ་མྱོང་པའི་གི་བརྡབ་གསིག་ཆེན་པོ་གཅིག་འགྱུར་བ་ཆེན་པོ་གཅིག་བྱུང་བའི་གི་སྐབས་སུ་ལ་དེ་ནི་ད་སྐྱབས་བཅོལ་ས་རྒྱ་གར་དེ་ཨང་ཀི་དང་པོ་ཆགས་པ་རེད། དེ་འདྲ་ཡིན་དུས་སྐབས་སུ་སྔར་ཡང་དེ་ནི་ད་དེ་ལྟ་བུའི་གི་དེ་ནི་བཀའ་དྲིན་གྱི་བྱིན་རླབས་ཡོད་རེད། དེ་ད་ལྟ་ཡིན་ན་ཡང་དེ་ནང་བཞིན་རེད། དེ་འདྲ་ཡིན་དུས་འདི་རྐྱང་པ་གི་ལ་ལྟ་ན་ང་ཚོའི་གི་ནང་པ་སངས་རྒྱས་པའི་གི་ཆོས་ཀྱི་ནང་ལ་ལས་རྒྱུ་འབྲས་ཟེར་མཁན་ཅིག་ཡོད་རེད་ཟེར་ནས་གསུངས་བསྡད་ཡ་དེ་འདུག་དང་མི་འདུག་དེ་ཧ་གོ་གི་འདུག་ག། བརྒྱུད་པ་ཟེར་ཡ་དང་བྱིན་རླབས་ཟེར་ཡ་དང་སྨོན་ལམ་ཟེར་ཡ་དང་དེ་ནས་ལས་ཀྱི་འབྲེལ་བ་ཟེར་མཁན་དེ་གལ་ཆེན་པོ་རེད་འདུག་དང་མི་འདུག་འདི་ནས་ཧ་གོ་གི་འདུག་ག། དེ་ཡིན་དུས་དེ་ནས་དེ་འདྲ་རེད། དེ་ཡིན་དུས་བཀའ་དྲིན་ཆེ་ཟེར་བ་དེ་ཁ་ཙམ་མ་ཡིན་པ་མཛད་སྒོ་ཙམ་མ་ཡིན་པ་སྙིང་ཐག་པ་ནས་བྱེད་ཀྱི་ཡོད་རེད། དེ་ཡིན་དུས་ཁྱེད་རང་ཚོ་ཚང་མས་ཀྱི་དེ་ག་ནང་བཞིན་ཐུགས་ལ་བཞག་ཡོད་རེད། ངས་དྲན་གསོ་ཞུ་གི་ཡོད། དེ་ནས་ད་མ་འོངས་པའི་ཆ་ལ་ཡིན་ན། དེ་ནི་ད་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་རེད། གོང་ས་སྐྱབས་མགོན་ཆེན་པོ་ཁོང་གི་ཐུགས་ཀྱི་དགོངས་པ་ག་རེ་ཡོད་པ་དེ་སྙིང་ལ་འཆང་ནས་དེ་ནི་དེ་གི་ལམ་ཐོག་ནས་ཕེབས་དགོས་པ་རེད། འོ་དེ་ག་ནང་བཞིན་གྱི་དེ་ནི་ཁོང་སྐུ་ཚེ་ཞབས་པད་ཡུན་དུ་བརྟན་པའི་གི་ཆེད་དུ་ལ་ང་ཚོ་གི་སྨོན་ལམ་རྒྱབ་དགོས་པ་རེད། འོ་དེ་ག་ནང་བཞིན་གྱི་དེ་ནས་གཞུང་ཞབས་པ་རྣམ་པ་ཚོ་ཡིན་ན་རེད། དེ་ནང་བཞིན་ད་ཚང་མས་ཀྱི་ཧུར་ཐག་འབད་ཐག་གནང་གི་ཡོད་རེད། ད་རུང་ཡིན་ན་ཡང་ཧུར་ཐག་འབད་ཐག་གནང་ནས་དེ་ནས་ཁོང་གི་སྐུ་ཡི་འཕྲོད་བསྟེན། དེ་ནས་ཁོང་གི་ཐུགས་མཉེས་པ། ཁོང་གི་དགོངས་པ་འགྲུབ་པ། དེ་ཚོ་དེ་ནི་ཤིན་ཏུ་ནས་ཀྱང་གལ་ཆེན་པོ་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་དེ་ནི་སྐུ་ཚེ་ཞབས་པད་བརྟན་དང་མི་བརྟན། མཛད་པ་འཕྲིན་ལས་རྒྱས་དང་མི་རྒྱས་དེ་འགྲོ་དོན་ལ་རག་ལས་ཀྱི་རེད། འགྲོ་བ་སེམས་ཅན་གྱི་དོན་སྒྲུབ་ཀྱི་འདུག་ན་ཁོང་རྣམ་པ་སྐུ་ཚེ་བསྐལ་པ་ནས་བསྐལ་པའི་བར་དུ་བཞུགས་ཀྱི་རེད། སྔོན་མ་ངས་སྐུ་མདུན་ལ་ཅིག་མཇལ་ཁ་བཅར་བའི་སྐབས་སུ་ལ་སྐུ་ཚེ་ཁྲི་ལོ་ལ་ཁྲི་ལོ་ནས་ཁྲི་ལོ་བར་དུ་ལ་བཞུགས་རོགས་བྱེད་ཟེར་ཞུས་པ་ཡིན། ཨ་ནི་སྐུ་མདུན་ང་ལ་གསུང་གི་འདུག་འོ་ཙི་དེ་འདྲའི་མ་ལབ། དེ་འདྲའི་ཡོང་ཡ་ཡོད་མ་རེད། ད་ལོ་ཁྲི་ཁྲི་སུ་བསྡད་ཀྱི་རེད། དེ་འདྲའི་ག་རེ་ཟེར་གྱི་ཡོད་གསུང་གི་འདུག་དེ་དངོས་གནས་རེད་པ། ཡིན་ན་ཡང་སྐུ་མདུན་རང་གི་ཞལ་བཞེས་གནང་པ། དགུང་ལོ་113་བཞུགས་པའི་གི་ཞལ་བཞེས་གནང་འདུག་བ། དེ་འགྲུབ་ཡ་ཡོད་པ་ཅིག་རེད་མ་གཏོགས་འགྲུབ་ཡ་མེད་པ་དེ་འདྲ་མ་རེད། འཛམ་བུ་གླིང་ལ་ལོ་113། 120། 125་ཟིན་མཁན་དེ་འདྲ་མང་པོ་ཡོད་རེད། ད་ལྟ་རི་པིན་ཇ་པན་གྱི་ནང་ལ་གྲོང་པ་གཅིག་ཆ་ཚང་ལ་མི་ལོ་100་ལྷག་ལ་ཕྱིན་བསྡད་པ་བརྒྱ་ཕྲག་ཡོད་རེད། བརྒྱ་ཕྲག་འགའ་ཤས་ཡོད་རེད། དེ་འཛམ་བུ་གླིང་ལ་ཡོངས་སུ་གྲགས་པ་རེད། དེ་འདྲ་ཡིན་དུས་སྐབས་སུ་ལ་དེ་ཡོང་ཡ་མེད་པ་མ་རེད། ད་ལྟ་ཡང་སྐུ་གཟུགས་ཡག་པོ་འདུག་བ། སྐུ་ཁམས་བཟང་པོ་འདུག་བ། དེ་འདྲ་ཡིན་དུས་ད་རུང་ཡིན་ན་ཡང་དེ་གི་ཐོག་ལ་ང་ཚོ་ཚང་མས་ཀྱི་རིག་པ་རྩེ་གཅིག་ཏུ་བསྒྲིམས། འོ་དེ་ནང་བཞིན་གྱི་དེ་ནས་འབད་བརྩོན་ཧུར་ཐག་བྱེད། ལྷག་བསམ་རྣམ་དག་བྱེད་རྒྱུ་དེ་གལ་ཆེན་པོ་འདུག་དེ་གི་ཐོག་ལ་ཚང་མས་ཀྱི་ཞབས་བརྟན་རེད། སྨོན་ལམ་རེད། ག་རེ་བྱེད་ཤེས་ཀྱི་ཡོད་ན་བྱེད་ཤེས་པ་གང་ག་ཕར་བྱེད་རྒྱུ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་འོ་ཐུགས་རྗེ་ཆེ་གནང་། འོ་དེ་ནས་ང་རང་ཚོ་འཕགས་པ་སྤྱན་རས་གཟིགས་ཀྱི་འཕྲིན་ལས་པ་རྣམ་པ་ཚོ་ཚང་མ་ཐུགས་ལ་བཞག་གནང་ཡ། དེ་ཁྱེད་རང་ཚོ་གིས་འདི་གཅིག་སྐྱོར་རོགས་གནང་ད། འོ་འཕགས་པ་སྤྱན་རས་གཟིགས་ཀྱི་ཐུགས་ཀྱི་དགོངས་པ་སྒྲུབ་པའི་ཆེད་དུ་ང་ཚོས་ལུས་ངག་ཡིད་གསུམ་རྩེ་གཅིག་ཏུ་བསྒྲིམ་པར་བྱའོ། དེ་ནི་སྙིང་དྭངས་པའི་དཀྱིལ་ནས་ཕུལ་བའི་དམ་བཅའ་ལགས་སོ། འོ་ཐུགས་རྗེ་གནང་། སྐུ་མགྲོན་གཙོ་བོ་མཆོག་ནས་ཐུགས་བརྩེ་བ་ཆེན་པོའི་ཐོག་ནས་ལེགས་ཉེས་བླང་དོར་གྱི་བཀའ་སློབ་ཟབ་ཅིང་རྒྱས་པར་གནང་བར་སྙིང་དབུས་ནས་བཀའ་དྲིན་བླ་མེད་དུ་ཆེ་ཞེས་ཞུ།